ཀླུ་སྐྱབས་དང་གཟིགས་ག་ཕེབས། བཀྲ་ཤིས་བདེ་ལེགས། ད་ང་བརྙན་ཐུང་གཉིས་པ་དེ་བཟོས་ཡོད་ར། ད་ང་ཚོ་ག་སླེབས་ཡོད་ལབ་ན། རྡོ་རྗེ་གདན་ལ་སླེབས་ཡོད་རེད། ག་ཡ་ལ། གནས་སྐོར་བྱེད་སླེབས་པ་དེ་ལ། དེ་རིང་ནས་ང་ཉི་མ་ཉི་མ་ལ་བརྙན་ཐུང་བཟོས་བྱས་མི་དེ་བླུག་ག་ཡིན་པ། རྣམ་པ་ཚོ་ཡིས་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་ཐེངས་བརྒྱད་ཡིན། དང་པོ་ཉིད་ད་ང་ཚོ་ཆུ་ཚོད་4་དང་སྐར་མ་50་ལ་འབྱོར་འདོད་ཡོད། དངོས་གནས་བྱས་ན་ར། འབྱོར་ར་རེད་ར། འབྱོར་འདོད་ལ། ཨ་ནི་ང་ཚོ་ཆུ་ཚོད་6་པ་ལ་འབྱོར་ས་ཡ། དེ་ཞིག་སྨུག་པ་ཁེངས་ནས་མི་འདོད་ཡ། དེ་རྗེས་ལུས་འགྲོ་ཐེབས་ཤག་མེ་གོ། ཏག་ཏག་བྱུང་སོང་ལ། ད་ཆུ་ཚོད་6་པ་ལ་ནམ་འདུག་ལངས་འདུག་དོ། གཞན་པ་ནམ་མ་ལངས་ན་ང་ཚོ་དེ་ཞིག་ཕ། མེ་གོ་བབས་ཚུགས་ཁོ་རང་རང་ལ་བདེ་འོ་བསམ་སི་ར། བདེ་འོ་ཁེ་མ་སྟ། ཤར་རྒྱག་ཐོན་འདྲ་ཡིན། ད་ཕར་སླེབས་ནས་ད་རུམ་བསྡད་ས་འདི་ཚོ་འཚོལ་ར། ད་སྟོན་གྱི་དིང་ཅི་ཆོག་ཁ་སྙན་པོ་བཤད་པ་མ་རེད། དངོས་གནས་རེད། ངའི་སེམས་ནང་ཡོད་པའི་བུ་མོ་ཁྱེད་རང་རེད། སེམས་ནང་དུ། ང་ཚོ་ག་པར་སླེབས་ལབ་ན། ཕ་ཡི་དོ་བོད་ག་ཡ་སི་ཊེ་ཤན། ག་ཡ་གི་སི་ཊེ་ཤན་དེ་དེ་མར་ཐོན་པ། མར་ཐོན་ནས་ད་མོ་ཊ་ཅིག་རག་སོང་། སྒོར་མོ་400་ལ་ཡ། འདི་འདྲ་ཡིན། བདེ་ཆེན་གཉིས་ཟེར་ཞིག་དང་། དེ་ད་ཚང་མ་བཞུགས་འདུག་ཆེ། མེ་འཁོར་བབས་ཚུགས་ཀྱི་ཕྱི་ལོགས་དེ་ལ་རེད་དེ། ཁ་པར་ཕྱི་ལོགས་དང་ཞལ་དེ་མི་འཕྲོག་འགྲོ་ན་ཚར་འདུག་འདི། བུ་རྒྱ་ལ་སེ། དེ་ནས་ཕྱིན་ནས་བོད་དགོན་པ་རེད་ཅིག་ལ་ས་ཅིག་ཡ། འདི་མགྲོན་ཁང་ཡོད་ལ་ས་ལྟ་ག་འགྲོ་ད་རག་གི་འདུག་ཨེ། ཁོ་ཊེག་སི་དེ་ང་ཚོ་སྒོར་མོ་400་བྱེད་ས། ད་འདི་ནས་མ་ཁོ་རང་ཅ་ལག་ལེན་འགྲོ་ཞུ་ད་འདི་ཡི། གཞན་མ་མི་དེ་ཚོ་སྒོར་མོ་700་ལ་ཡོད་དུ་ཡ་གླ་འཁོར་དེ་ཚོ་ཡི། ལ་ཉང་རེད་ལ་དེ་རྒྱབ་ཆེན་པོ་ཞིག་ཡ། གོམ་པ་ཉན་འགྲོ་སམ་ས་ར་འགྲམ་ལ་ཡོད་སམ་ས་ན། ག་རེ་རིག་ཤ་ང་ཞུ་འགྲོ་ལ་ས། ཅན་ཡིན། ཨ་སོ། འབའ་ཞིག་འདུག་སྟེ། RK House ལ་ཀི་གེ་སི་ཧའུ་སི། དེ་ལ་དགོན་པ་ཞིག་འདུག་སྟེ། རྒྱ་མི་དགོན་པ་ཡིན་ས་རེད། དེ་ལ་དགོན་པ་ཞིག་འདུག་ཨ་ལ། དེ་ཚང་མ་སྐུ་བཙོང་མཁན་རོ་རེད། ཚོང་བཙོང་མཁན་རེད། ཧོ་ཊེལ་མ་ཧ་ཡ་ན་ཨ། ཕ་ཡི་དེ་ལ་སྒོར་མོ་3500་ལ་ཟིན་ནང་རུམ་གཅིག་ལ་མི་འདོད། ང་ཚོ་ཡང་ཉིན་མང་པོ་བསྡད་ར་ཡང་། ཉི་མ་གཅིག་གཉིས་བསྡད་ན་ཨོ་སི་ད་ཡང་། ཨ་ལ་དེ་ཚོ་ཚང་མ་ཁང་པ་རེད་པས། དེ་ལ་ཚང་ཁ་ཨོ་སི་འདུག་པས། དེ་ལ་ཧ་ར་དེ་ཚང་ཁ་རུ་ཞིག་འདུག་ཨ་ལེ། འདི་ཚང་མ་ཚང་ཁ་རེད། མཆོད་རྟེན་འགྲོ་ས་རེད་ལ། ང་ད་དྲན་པ་ཁོ་རང་སུས་མི་འདུག་དེང་སང་། ཨ་ལེ་བཀའ་བརྒྱུད་སྨོན་ལམ་ཚོགས་བསྡད་ཡོད་རེད་ཟེར། སྐད་ཆ་དྲི་ག་འགྲོ་ས། རུམ་རག་གི་བསྡད་མི་འདུག་ཡ། ཁང་པ་ཞིག་འདུག་ཡ། སྟོང་པ་མི་འདུག་ལ། ཁང་ཁང་ལས་ཤ་ལས། དང་པོ་དེར་ཡ། རུམ་ཡང་ཤི། རུམ་ཡ་ཡག་པོ་རུ་མཐོང་མ་སྤུ་ཡོད་ར་ཡ། ཁྲུས་ཁང་ཆུང་ཆུང་ཞིག་འདུག་ཉི་མ་ལ་སྒོར་མོ་800་ལ་ཟེར་ཡ། ང་གཞན་པ་ལྟ་ག་འགྲོ། སྒོར་མོ་800་ལ་ཟེར་ཡ། ཨ་ནི་ཁོ་སྒོར་མོ་400་བཏང་ནས་སྒོར་མོ་600་རུ་ལས་འདུག་ར་ཡ། ནི་ཡང་ཞེ་སྡང་ཚང་དུ་ཞིག་འདུག་ད། ཤེས་ཤིང་ན་མི་སོང་ཞིག་མི་འདུག་ལས། བོད་པ་རྐང་ཁ་ཤས་ཤིག་ན་འོ་སྟོ་ཡང་འོང་དེ། ད་གཞན་པ་ལྟ་ག་འགྲོ་དེ་ཡོད་དེ། པཱ་ལགས་དང་ཨ་མ་ལགས་ཕ་དེ་ཆུང་ཕ་གཞན་པ་ཁ་ལ་ས་ལ། ད་ར་སྒོར་མོ་1300་ལ་ས། དངོས་གནས་བྱས་ན་2000་ལ་ས་ཡ། རུམ་མ་ལེ་སིང་གལ་བེད། ཨ་ད་རུམ་མ་ཅིག་འདུག་ཡ། མཉམ་དུ་བཅར་ཤོག་དེ་ཚོ་མི་ཤི་ཡོད་ར་ཡ་དེ། ནང་ལོགས་ཡ་ཆ་རྐྱེན་དེ་ཚོ་མི་འདོད་དཔེ་ཡག་པོ། ལོག་བྱ་ད་ཡ། དེ་མར་མ་ལ་ད་བས། ཨ་ནི་ཚང་མ་ཡག་པོ་ཡོད། ཨེ་སི་ཚང་མ་འདུག་ར། ཨེ་སི་ད་ལ་བེད་སྤྱོད་ཡོད་མ་རེད་བ། ཨ་ནི་རུམ་ཡག་པོ་མཐོང་སོང་། གཙང་མ་འདུག་ང་ཚོ་ཕ་གཉིས་ནས་རུམ་གཉིས་ལྟ་བ་བྱུང་། ང་གཉིས་ལུང་ལེན་ར་མ་སུ་ཡོད་ཧ་ལ་ད། རུམ་ཡོད་ཚོ་འདུག་ཡོད། བ་ཆེན་མང་ཐལ་ཐུག་འོན་ཏེ། དེ་དེ་གཙང་མ་རོ་མཐོང་ས་སྐད་ད་ཕྱིན་ལྟ་དགོས་མ་རེད། ठीक है ना? हम जाओ, सामान लेके आओ, वो नंबर है ना ये वाला। वो साफ करने का, अब साफ करना। YouTube पे डाल रहा है, आप देखो। རུམ་ཅིག་རག་སོང་ཡ། གཙང་མ། དེ་ལ་དེ་ཡིན། ད་ང་ཚོ་པཱ་ལགས་ཨ་མ་ལགས་ཕར་བཞག་ཡིན་པ་ཇ་འཐུང་ས་ལ་ཅ་ལག་མཉམ་དུ། ད་འོང་དེ་ལེན་ག་འགྲོ་ཨ་ནི་ཚང་མ་ཚུར་ལེན་ཡིན་མཉམ་དུ་ལ། ཧོ་ཊེལ་མིང་ག་རེ་ཤག་ Lucky Guest House ཟེར། Lucky Guest House ཨ་མ་ཞིག་འདི་ཀྲོག་ཀྲོག་ཀྲོག་ཞིག་རུམ་རག་ས་དཀའ་ལས་ཁག་པོ་ཞིག་འདི་ཧོར་ད་དཀའ་ལས་མ་ད་ཡ་ང་ཚོ་ད་ག་ལེ་ན་འགྲོ་ཡ་རེད། ཧ་ལ་བསྡད་ཤོག་ན་ལས་འདི་ར་རུམ་བཙོག་པ་འདུག་ཡ་གཞན་པ་ད་གམ་འདུག་འགྲམ་འདུག་ཡ། ཐ་མ་དེ་ལ་བསྡད་ཕྱིར་ར། དེ་གྲ་སྒྲིག་ཚང་མ་ཚར་སོང་། ཕྱི་ལོགས་ཁ་ལག་ཟ་ག་འགྲོ། སྐད་ཚ་ལ་ཨ་མ་འདི་ཚོ་སྐད་ཚ་ར། ཨ་འུ་ཅག་ལ་སྟེ། ཡང་ཕྱི་ལོགས་ལ་ཞོགས་ཇ་ཟ་ཨ་ནི་མཆོད་རྟེན་མཇལ་ག་འགྲོ་ཡིན་པ། སྐོར་ར་རོགས་རྒྱག་མཆོད་རྟེན་ར། དེ་ནས་མ་འདི་རེད་ལ་ཤོག་ཏུ་རེད་ས། ཨ་མ་ལགས་ཀྱིས་ད་ནང་ནང་འཛུལ་འགྲོ་གི་འདུག་ང་ད་ལོ་མང་པོ་ཕྱིན་སླེབས་འོང་ན་ང་འདི་འདྲའི་ད་དྲན་པ་ཡིན་མི་འདུག་ཨ་མ་ད་ཧོ་རེད་རེད། ཧོ་འདུག་ས། དེ་མ་ཡོད་རེད། ཨ་ལེ། ཞེ་སྣང་ཚོགས་འགྲོ་རེད་དེ་ལམ་ཁ། ཁང་པ་ནང་ལོགས་རེད། དེ་སྐྱམ་ལེ་དེ་ཞེ་སྣང་མི། ཨ་ལེ། ཉི་མ་ཟ་ཁང་ནང་ལོགས་འཛུལ་ལ་ས་ད་ན་ལམ་ཁ་འདི་རུ་རེད། ཨ་ལེ་ཝལ་དེ་དེ་རེད། ཨ་ལེ། ཁ་གཞོན་ནུ་ཚོགས་པ་ཡི་འགན་དེ་ནི་མ་ག་རེ། པགས་པ་དང་གི་དེ་ལས་དེ་ཚང་མ་འདི་བ་དེ་དེ་རེད་ལས། ཧོ་འདི་བ་དེ་ཨ་མ་ད་དེ་སྟེ། ལ་འདི་རུ་ཞིག་ཞེ་སྣང་ཚོགས་གྲང་མོ་རུ་མི་འདུག་ཡ། ཁོ་སྒོར་གཞས་པ་ནི་ཤ་ཤེ་བོད་གཞས་པ་ནི་ཤ་ཤེ། ཁོ་ཁ་ལ་བོད་པ་རུམ་ས་ཡིན་ས་རེད། ཨེ་བོད་པ་རུམ་ས་རེད་དེ་ལ། ག་ལ། དང་པོ་ཁ་ལག་ཟ་འགྲོ་རེད་ཤོད་པ་ལ། ཁ་ལག་ཟ་འགྲོ་དེ་ཡེ་འདི་བོད་པ་རུམ་ས་རེད། སྐམ་ས་མང་པོ་འདུག་ད། དེ་ལ་ཁ་ལག་ཟ་རེད། ཇོ་ཁང་འདི། བོད་ཇ། འདི་རེད། ཨ་ལེ། སྐུ་མདུན་བོད་འདི་བསམ་པ་ལ་བཞུགས་ས་འདི་ལ་རེད། འདི་མ་རེད། ཨ་ལེ། འདི་གང་འདི་རེད། དེ་མ་ཕེ་གོ་ལ་བསམ་པ་ཡིན། དེ་ལ་གསུང་ཆོས་ཚོགས་ས་རེད་ད་ཕ་ཡི་རྒྱབ་འདི། ད་ང་ཚོ་ཞོགས་ཇ་ཚང་མ་ཟ། མཆོད་རྟེན་སྐོར་ར་རྒྱག་ག་འགྲོ་ཡིན་དེ། ཨ་མ་ད་འདི་ཤི་ད། ཨ་མ་ཆུ་ར་ཁ་ཤ་ཡིན། ཨ་ལེ། ལོ་གསར་ཆེད་དུ་ཉོས་ཡོད། དེ་ཁ་བཏགས་དང་ཀྲུང་ཨ་དང་བསང་སྤེལ། ཕའི་ནང་འཛུལ་ཡིན། མཆོད་རྟེན་ནང་ལོགས། མ་འཛུལ་ངེད་ལ་དེ་ལ་ཁ་པར་ཅོག་འདུག་ཡ། དེ་ཁ་པར་ཅོག་འགྲོ་དེ་ཡོད། Mobile phone deposit counter पे लगा। ཕོན་བཅོལ་ས། ཚང་མ་བཞུགས་ད་དེ་ལ་ཚང་མ་བཞུགས་ད། ནང་ལོགས་ལ་ཁ་པར་གྱི་ཤོག་མ་ལ་སོ། ཕོན་བཅོལ་ས་མི་བཞུགས། ལན་བཞུགས་འདུག་འདུག་ཚལ་ཆེམ། དེ་ལ་ཁ་པར་ཅོག་ལས་ད་དེ་པ་ལ་ཞིང་ཚོང་མ་ཚང་མ་ཆེ། A few moments later. མཆོད་རྟེན་སྐོར་ར་རྒྱག་ལེན་པ། ཁ་པར་བཅོལ་ས་ནས་ཚུར་རང་སོ་ལེ། ད་དེ་མ་ཐོན་ཡིན། ཆུ་ཚོད་ཨ་ད་ཟིན་མི་ད། ཆུ་ཚོད་12་རེད་དེ། ཆུ་ཚོད་12་ཟིན་ལ་དོ། ཆུ་ཚོད་12་ཟིན་ལ། 12་ཟིན་ལ་འདུག་ལ་སང་ཚོ་ཁ་ལག་ཟ་འགྲོ་ཡིན། འགྲོ་ཁ་ལག་ཟ་འགྲོ་པ་ལ། དེ་རིང་མཆོད་རྟེན་ནང་ལོགས་འགྲོ་མི་ཡ། སང་ཉིན་རང་ཉིད་རྡོ་རྗེ་ལ་ས་ཡག་པོ་ཁྱེར་ན་མཆོད་རྟེན་ནང་ལོགས་མཇལ་ཁ་བྱས་པ། ལགས་སོ། སྐད་ས་དེ་ར་སོ། ང་ཚོ་ངེད་ད་རྒྱག་ཆོག་རེད་ལ། 250་ལ་དེ་ལ། རྫུན་མ་ར་མ་ཉོས་རེད་པ་ལས་བ་དངོས་གནས་ཉོས་རེད། རྫུན་མ་ངེད་ད་བ་ཉོས་རེད། ཨ་ཡེ། Let's go, darling. ད་སེ་མ་འདྲ་ཕྱིན་སྐོར་ར་རྒྱག་འགྲོ་ཡ་ལས་གང་དེ་ལ་རྒྱ་རམ་ཆེ་གཟིམ་ཤག་ཡོད་ལེན་པ་ཉི་མ་དེ་ལ། དེ་ལ་རྒྱ་རམ་ཆེ་གཟིམ་ཤག་ཡོད་ལེན་པ། ཨ་ལེ། ཤིང་ཏོག་ཡག་པོ་བཟུང་ད་དེ་ད་བ་བ་ལ་ཕ་རེཤ་ཚང་། ལ་ཕིང་བཟོ་ངེས་འདུག་ལ་ཕིང་གི་འདུག་བུ་ཊན་དང་མང་པོ་ལས་དྲུག་ཆོག་ནི་ཡ། ནི་མ་རེད། ངའི་ལོ་དེ་ལ། པཱ་ལགས་ཨ་མ་ཨ་ཅག་སླེབས་ར། དེ་ལ་དེ་ཡིན་ལ། དེ་ཁོ་དེ་དང་བདག་པོ་དེ་དང་མི་དེ། རུམ་ཡ་ལ་སམ། Indian toilet. Indian toilet གཅིག་པོ་ཡོད་ལ། ཚང་མ་ཁང་ཡིན་ལ་འོར་ཐེ་ཁོ་རུམ། ཨ་ཡ་དང་ཤོས་རྣམ་རྒྱལ་གྲྭ་ཚང་ལྟ་བ་བྲོས་པ་ཡ། ནང་རུམ་ཡང་ཉོ་འདུག་ད་ར་ཡ། སྒོར་མོ་ཡ་1500་རོ་ཡ། ཨ་འདི་ས་མི་འདུག་ཨ་འདི་ང་ཚོ་ཕ་ལ་རྒྱ་གར་རམ་འདེམས་པ། ནེ་པ་ལ་ཡང་འདི་ནི་ཏིས་ཆེ་བཟོས་ན་འགྲོ་བསམ་གྱི་ར་ཡ། ཏིས་སྟོང་པ་མང་པོ་ཡོད་ན་འོ་འདི་གཞན་པ་ལྟ་ག་ལེ་ཡོ། མི་འདུག་ད་དྲན་ཡིན། ཉེ་མ་ཨ་མ་དང་ཨ་ཅང་དེ་ལ་དེ་ཡིན་ལ་ས་འོ་འདི་རུམ་རང་ཤི་ལྟ་ག་ལེ་མི་འདུག་ད་དེ་ཆེན་དེ། ཁ་ལག་འདུག་ས་ལ་ཐོན་ཡོང་། ཁ་ལག་ཟ་ས་ལ་ད་དོན་ས་ལ་དེ་ཤི། ཡ་འདུག་དེ་ཆེན་ཐུག་པ་ཟ་འོ་རེད། ཨ་མ་དེ། ངས་ཇ་ཤ་མོག་མོག་ལས་སོ། ནང་ལ་སུབ་དེ་ཨུ། ཤུམ་ཤུ་དུ་ལེ། ད་དེ། དགོང་དག་ཆུ་ཚོད་4་པ་བྱས། ང་ཚོ་དགོན་པ་སྐོར་ར་ཞིག་རྒྱག་ག་འགྲོ་བསམ་སོང་། ཁ་པར་དེ་ག་རང་བཞག་བཞག་ཡོད། ཞོགས་པ་ཁ་པར་སྤྱོད་དུས་ཙམ་པ་ལ་དེ་ལན་མང་པོ་འདུག་ཡ་བང་། འོན་ཏེ་བང་རིང་དྲགས་ནས་མི་འདོད། དུས་ཚོད་དེ་ག་སོང་རྫོགས་རུ་ད། འོ་འདི་གི་ད་ཆ་ཤས་ཀྱི་འགྱུར་བ་དེ་སྔོན་ཆད་ནང་མཆོད་རྟེན་འགྲོ་ཡ་ཕྱིན་པ། ད་ཡང་ད་ལས་ཀ་ཙ་ག་ཙིག་མང་པོ་རུ་གཏོང་འདི་བྱས་རེད། ང་ཁྲོམ་ཁོ་རང་ལ་མི་འདོད། འོ་འདི་ཡང་ཡང་ནི་ཁ་པར་མཉམ་ཁྱིམ་འདྲེན་ཡིན། ཚེ་རིང་ནས་ཁྱོད། ད་དེ་ལ་ཅ་ལག་ཉོ་བ་ལེན་པ། ཨོ་སུ་པར་ཤོ་པིང་དེ་ཚོ་བྱེད་ག་ལེ་རེད། དེ་ཅི་ན་དེ་ཚང་མ་དུ་ཉ་ཉ་ཧོ་ཤི་དེ་ད། ཧོ་ཀོ་གི་ཅ་ལག་བྱས་དེ་ཚོ་དེ་རྒྱ་མི་ག་ཅི། འདི་ཕྱི་ལོགས་ཁོ་རང་འདུག་ང་ཚོ་འདི་དེ་ལས་ཡིན་ནི། ཚོང་ཁང་སུ་ནིལ་བ་ཛར་ཇེ་ནེ་རལ་སི་ཊོར་ལ་ནང་ཐོན་པ། དེ་ད་ང་ཚོ་དེ་ལ་མགྲོན་ཁང་དག་ནི་ཡིན། ང་ཚོ་པུ་ར་རོགས་པ་ཡོད་ར། མགྲོན་ཁང་ལྟ་རོགས་ཅི་ད་ལ་ས་ལྟ་ག་ལེན་པ། ཁོ་ཁང་པ་སྟོན་འོ་ལ་ས་ལྟ་ག་འགྲོ་དེ་ཡོད་ང་ཚོ། ཕྱི་ལོ། དང་པོ་ཞེ། དེ་ཨ་འདི་དེ། ཉལ་ཁྲི་ཞིག་དེ་ཡ། གཅིག་2400་ལ་སན། ཉལ་ཁྲི་བཞི། ཨ་འདི་ནང་ལོགས་ལ། ཁྲུས་ཁང་དེ། སང་ཁྲུས་ཁང་འགྲོ་དེ་ཡ། ཉི་མ་གཅིག་ལ་2400་རུ་ལེབ་ད་འོང་ཚོ་ཡ་གོང་ཆག་དེ་ཞིག་ད་ཅང་སོང་། ད་ང་ཚོ་ད་ལྟ་ཡ་ལམ་ཁ་ལས་ཀ་ཚང་མ་ཚར་སོང་རོ་ད་ཟིན་ཏེ་ད་ང་ཚོ་དེ་ལས་བི་ཧེ་པི་ཀེ་ཧྥེ་ལ་ཞིག་འདུག་ཡ། འོ་དེ་ལས་མ་ནི་ཨ་མ་འོ་ཚོ་ཀོ་ཧྥི་འཐུང་ཡ་ལ་ས་ང་ད་ཇིན་ཇར་ཧ་ནི་ལེ་མོན་ཊི་ཞིག་འཐུང་བསམ་པི་ཛ་ཞིག་ང་ཡིན་པ། དེ་དེ་ས་འདི་ཞིག་འདུག་ཀིམ་ཡང་འོ་ཀེ་པི་ཅི་ནོ་ཆུང་བ་དེ་ང་ཡིན་པ། འདི་ཞིག་འདུག་སྟེ་ཡིན་ཙམ་ཞིག་ཀབ་དེ་ངའི་ཇིན་ཇར་ཧ་ནི་ལེ་མོན་ཊི། དེ་ང་ཚོ་པི་ཛ་བི་ལེ་སོ། དེ་ལ་ཅི་ག་ཡ་མ་སོ་དོ། དགོང་དག་དོ་ལ་ཡ་མ་ཆོ་རི་མང་པོ་དོ་ཡ་དུག་ཐང་མང་སོ། དེ་ལ་སེ། ཇིན་ཇར་ཧ་ནི་ལེ་མོན་ཊི་ཞིམ་པོ་འདུག་ཉུང་བ་དེ། མ་ཆོ་འཐུང་བས་མང་། Thank you. Bill नीचे करो या नीचे कर दो बिल। बाद में पे करना पड़ेगा। ཞིམ་པོ་བྱུང་། पहले, हाँ, पहले ऊपर आता था। པི་ཛ་དེ་ཞིམ་པོ་འདུག་ཁ་ད་རྒྱབ་གློག་བརྙན་ཅི་རེད་པར་ཤི། ठीक है, ओके। ཀེ་ཧྥེ་དེ་ས་སྙིང་རྗེ་མོ་ཆེ། ཟས་ཡག་པོ་འདུག་ཡ། ད་དེ་ནག་ཁུང་ཆགས་འགྲོ་གི་འདུག་ཁ་ར་དེ། Kathmandu Handicraft Nepali Market ནང་དུ། དེ། ད་ང་ཚོ་པཱ་ལགས་ལ་པཱ་ལགས་དང་མ་ལ་ཐུག་པ་ཉོ་འགྲོ་དེ་ཡིན། པེག་ཆེན་ནང་ལ་ཁྱེར་འགྲོ་ཡིན་པ། དེ། དགོང་དག་ ལགས་སོ་ལྷན་རྒྱས། ཨ་ནི་བརྙན་ཐུང་དེ་ག་རང་ཡིན། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཁ་སྙན་པོ་བཤད་པ་མ་རེད་དངོས་གནས་རེད། ངའི་སེམས་ནང་ཡོད་པའི་བུ་མོ་ཁྱེད་རང་རེད། སེམས་ནང་འདུག་སེམས་ནང་འདུག།